ཆེ་ལ་རྗེས་སུ་སློབ་པ་གཙུག་ཁང་ལ། ཐབས་ཀྱིས་སློབ་པ་སྟེ་ཐོགས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་ནས་ད་ལྟ་ནི་མན་ངག་འཕོ་བ་མ་སྤངས་སངས་རྒྱས་ཀྱི་མཐུ་ནི། དེ་འཕོ་བ་ལ་དབྱེ་ན་ལྔ་སྟེ་རབ་ཆོས་སྐུ་ལྟ་བ་རྗེས་འདེད་ཀྱི་འཕོ་བ། འབྲིང་ལོངས་སྐུ་ཞབས་ཏོག་ཟུང་འཇུག་གི་འཕོ་བ། ཐ་མ་སྤྲུལ་སྐུ་ཚད་མེད་ཐུགས་ཀྱི་འཕོ་བ། ཐ་མལ་པ་འདུ་ཤེས་གསུམ་ལྡན་གྱི་འཕོ་བ། ཆེན་པོ་རྗེས་འཛིན་ཐུགས་རྗེ་རྩ་གི་འཕོ་བ་དང་ལྔ་ཡོད་དེ། དེ་ལ་དང་པོ་རབ་ཆོས་སྐུ་ལྟ་བ་རྗེས་འདེད་ཀྱི་འཕོ་བ་ནི། ཚེ་འདི་ལུས་མ་བཅོས་པའི་ལྟ་བ་མ་ནོར་བ་རྒྱུད་ལ་སྐྱེས་ཤིང་གོམས་འདྲིས་བྱས་པ་རྣམས། འཆི་ཁའི་ཚེ་ཀ་དག་ཁྲེགས་ཆོད་ཀྱི་ལམ་ནས་དབྱིངས་དང་རིག་པའི་གནད་ལ་བརྟེན་ནས་ཆོས་སྐུའི་ཀློང་དུ་འཕོ་བ་དེ་ཡིན། འབྲིང་ལོངས་སྐུ་བསྐྱེད་རྫོགས་ཟུང་འཇུག་གི་འཕོ་བ་ནི་བསྐྱེད་རྫོགས་དབྱེར་མེད་ཀྱི་རྣལ་འབྱོར་ལ་གོམས་འདྲིས་བྱས་ཤིང་སྒྱུ་མ་ལྟ་བུའི་ལྷ་སྐུ་ལ་རྩལ་འབྱོངས་པ་དག་འཆི་བའི་ཚེ་བར་དོ་འཁྲུལ་པའི་སྣང་བ་འཆར་བ་དང་མཉམ་དུ་གྲུབ་པའི་ཡེ་ཤེས་ཀྱི་སྐུ་རུ་འཕོ་བ་དེ་ཡིན། ཐ་མ་སྤྲུལ་སྐུ་ཚད་མེད་ཐུགས་ཀྱི་འཕོ་བ་ནི་གསང་སྔགས་ཀྱི་སྨིན་བྱེད་ཀྱི་དབང་ཐོབ་ཅིང་དམ་ཚིག་ལ་སྐྱོན་མ་ཞུགས། བསྐྱེད་རྫོགས་ལ་མོས་པ་བྱེད་ཅིང་བར་དོའི་གདམས་ངག་དང་ལྡན་པ་ན་དེ་སྐད་དུ། སྣ་སྒོ་འགགས་ནས་རོ་དྲན་པར་བྱ། སྙིགས་དུས་དག་སྣང་རྒུད་པའི་དུས་ཤིག་ཡིན་ཅེས་གསུངས་པ་ལྟར། མ་དག་པའི་མངལ་སྒོ་ངན་པ་བཀག་ཅིང་སྙིང་རྗེ་ཆེན་པོས་འཕེན་པ་དང་། སྐྱེ་བ་སྤྲུལ་པའི་ལམ་ཁྱེར་ལ་བརྟེན་ནས་ཞིང་དག་པའི་སྐྱེ་གནས་སུ་འཕོ་བ་དེ་ཡིན། ཐ་མལ་པ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ནི། རྩ་དབུ་མ་ལ་ལམ་གྱི་འདུ་ཤེས། སེམས་རྣམ་ཤེས་ཀྱི་ཐིག་ལེ་ལ་མགྲོན་པོའི་འདུ་ཤེས། གནས་བདེ་ཞིང་དག་པའི་ཞིང་ལ་འགྲོ་བའི་འདུ་ཤེས་ཞེས་ཏེ་འཕོ་བ་ཡིན། ཆེན་པོ་རྗེས་འཛིན་ཐུགས་ཀྱི་རྩ་གི་འཕོ་བ་ནི་རྟོགས་པ་མཆོག་ལྡན་གྱི་གང་ཟག་སྣང་སེམས་ལས་སུ་རུང་སྟེ་བར་དོའི་ཤེས་རྒྱུད་ཤེས་པའི་རྣལ་འབྱོར་པས་གཞན་འཆི་ཁ་མའམ་བར་དོ་ན་ཡོད་པ་ལ་འཕོ་བ་འདེབས་པ་དེ་ཡིན། དེ་ཡང་ཤེས་རབ་ཆེན་པོ་ལ་འཕོ་བ་འདེབས་པ་ལ་འཕོ་བ་ཐོབ་པ་ཞིག་ངེས་པར་དགོས་ཏེ་རྗེ་མི་ལའི་ཞལ་ནས་ཀྱང་། འཕོ་བ་འདི་བདེན་པ་མ་མཐོང་བར་ཆེན་པོ་ལ་འཕོ་བ་མ་འདེབས་ཅིག་ཅེས་གསུངས། འོན་ཀྱང་འཕོ་བ་གདབ་པའི་དུས་མ་ནོར་བ་དེ་ཆུ་བོ་ཆེ་ནས་ནམ་འོང་མ་ཆད་པའི་དུས་དེ་ཡིན། དེ་ལྟ་བུའི་དུས་ངེས་པ་ཅན་དང་འཕྲད་ན་འཕོ་བའི་མན་ངག་ཅུང་ཟད་གོམས་འདྲིས་ཡོད་པ་གང་རུང་རུང་གིས་འཕོ་བ་བཏབ་ན་ཡང་ཕན་ཐོགས་ཆེ་ཞིང་ངན་སོང་སྐྱེ་གནས་ལ་སོགས་པ་ལོག་པར་དམིགས་ཏེ་མགྲོན་པོ་ལམ་ལ་ཞུགས་པ་ལ་གྲོགས་ཀྱིས་བཟོད་པ་དང་འདྲ། དེ་ལྟར་མ་ཡིན་པར་ལུས་སེམས་བྲལ་ཚར་ནས། ལུས་སེམས་བྲལ་ཚར་ནས་འཕོ་བ་དཀའ་སྟེ། དེ་འདྲ་དེ་ལ་འཕོ་བ་འདེབས་པ་ལ་བར་དོའི་སྐྱེ་གནས་མཁྱེན་པ་ཞིག་དང་ཚེ་ལ་དབང་ཐོབ་པ་ཞིག་དགོས། དེ་ལྟ་བུའི་རྣལ་འབྱོར་པ་ཞིག་ཡིན་ན་བར་དོ་འདུས་བྱས་ཀྱི་ལུས་དང་བྲལ་བ་དེ་རྐྱེན་གྱིས་ཞི་བ་སླ་བ་ཡིན་པས། བར་དོ་རང་ནས་འཕོ་བ་བཏབ་ན་རྣམ་ཤེས་དག་པའི་ཞིང་དུ་སྤར་ནུས་པ་ཡིན་ཏེ། ཤི་ཚར་ནས་ཀྱང་ཕུང་པོ་ལ་རྣམ་ཤེས་བཀུག་སྟེ་འཕོ་བ་བླངས་པ་ལ་སྙིང་པོ་ཅི་ཡང་མེད་གསུངས། དེ་བས་ན་ད་ལྟ་བླ་མའམ་སྤྲུལ་སྐུ་ལ་སོགས་པ་མིང་ཙམ་བཏགས་པ་ཕལ་མོ་ཆེས་ཆེན་པོ་ལ་འཕོ་བ་འདེབས་པ་ནི། བདག་ཉིད་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་རང་དོན་གྱི་འཁྲིས་རྩ་བ་ནས་མེད་ན་ནི། བྱང་ཆུབ་སེམས་ཀྱི་ཀུན་སློང་ལས་ཆེན་པོ་ལ་ཡང་ཕན་ཐོགས་ཤས་ཆེ་ཞིང་ཕན་ཐོགས་ཤས་ཆེ་ཞིང་། རང་ལ་སྒྲིབ་པ་མི་འགྱུར་མོད། དེ་ལྟ་བུ་མ་ཡིན་པར་རང་གི་རྙེད་ཚོར་གྱི་ཆེད་དུ་ངག་འདོན་ཙམ་བྱེད་པ་ལ་བརྟེན་ནས་འཕོ་བ་འདེབས་ཤིང་ཤི་བའི་འཕོ་རྟགས་ལེན་པ་ནི་ཤིན་ཏུ་ཐ་ཆད་པ་ཡིན་ཏེ་ཇི་སྐད་དུ། རང་ཐར་པའི་སྐལ་བཟང་མ་ཕྱིན་པར། མི་གཞན་གྱི་འདོད་དོན་བྱེད་པ་སྟེ། དེ་གཉིས་ཀྱང་ཅུང་ཟད་ཆ་མ་མཐུན། དེ་ཆུ་ཤེལ་མེ་ལ་མི་འཇུག་འདྲ་ཞེས་པ་ལྟར་དང་། སྔོན་རྟོགས་ལྡན་བསྟན་འཛིན་ཆོས་འཕེལ་ཙཱ་རི་བྱོན་པའི་སྐབས་ཤིག་ཁོང་གི་སྣང་བ་ལ་སྔ་ཐོག་ཁོ་རང་ནས་འཕོ་བ་བཏབ་སྟེ་འཕོ་རྟགས་བླངས་པའི་མི་ཞིག་ཡོད་པ་དེ། ཁང་ཐོག་དམར་པོ་ཞིག་གི་ནང་ནས་མགོ་མཐོང་མཐོང་བྱས་ཏེ། ཁོང་གི་མཚན་ནས་འབོད་ཀྱིས་ང་ཅི་བྱེད་རྒྱུ་ཡིན་ཟེར་བ་ལ། ཁོང་སྐྲག་ནས་ངས་ཙཱ་རི་བསྐོར་བ་ཁྱོད་ལ་བྱིན་པ་ཡིན་ཞེས་པའི་མི་སྣང་བ་དེ་སྐད། དེར་མ་ཟད་རྟོགས་པ་མཆོག་ལྡན་གྱི་གང་ཟག་སྐྱེས་བུ་དམ་པ་ཡིན་ཀྱང་ཤི་བའི་འབུལ་བ་བླངས་ནས། སྐུ་ཚོགས་སུ་མ་བྱིན་ན་ས་ལམ་ལ་སྒྲིབ་པ་ཡིན་ཏེ། སྔོན་རྫོགས་ཆེན་རིན་པོ་ཆེ་འགྱུར་མེད་ཐེག་མཆོག་བསྟན་འཛིན་ཞིང་གཤེགས་པའི་ཚེ། དེ་ནས་ཞིང་སྐྱོང་རྒྱལ་པོའི་གདུང་ཚོགས་ལ། ཞིང་སྐྱོང་རྒྱལ་པོ་གདུང་ཚོགས་ལ་སྤྱན་དྲངས་པས། ངས་གང་གི་རིང་ལ་ ཆོས་གྲོགས་དང་སྒྲུབ་པ་ཁོ་ན་མཛད་ནས་ཡང་དང་ཡང་དུ་འཕོ་བ་བཏབ་སྟེ། གང་ཟག་འཕགས་པ་ཞིག་ལ་བྱེད་པ་ལྟར་མཛད་པ་ལ། གྲྭ་པ་རྣམས་ནས་དེ་ལྟར་མཛད་པའི་རྒྱུ་མཚན་དྲིས་ནས། རྟེན་ཁོང་གིས་སྲིན་པོ་རྟ་ནག་པོ་འབུལ་མཁན་ཞིག་ལ་གསུང་ཆོག་དང་བསྔོ་སྨོན་སོགས་མ་མཛད་པར་འདུག་ལ། དེ་ཤིན་ཏུ་སྡིག་ཅན་གྱི་གང་ཟག་ཞིག་ཏུ་འདུག་པས་ཁོང་གི་ཚོགས་ལམ་ལ་སྐྱོན་རེ་སྒྲིབ་པར་འདུག་ཀྱང་ད་ལྟ་ངེད་རྣམས་ནི་ཁྲི་སྟོང་སྐུ་སྟོང་ཞིག་ཏུ་ཕན་ཐོགས་པ་བྱུང་སོང་གསུངས་ཏེ། དེ་མགོ་ལོག་བསྟན་འཛིན་ཟེར་བ་ཡིན་ཏེ། ཡིན་ན་བླ་མ་དང་སྤྲུལ་པའི་སྐུ་ཆེན་པོའི་གོ་སར་ཡོད་པ་རྣམས་ནས་ཀྱང་སྐྱེས་བུའི་འབུལ་བ་བཞེས་པའི་ཚེ་ཆོས་བཤད་དང་བསྔོ་སྨོན་གསུང་ཆོག་སོགས་གནད་དུ་འགྲོ་ངེས་རེ་མ་མཛད་ན། ང་ནི་དེ་ལྟ་བུ་ཡིན་ནོ་སྙམ་པ་ཙམ་གྱིས་ཀྱང་གང་ཡང་མི་འོང་སྟེ། དམ་པ་ཁོང་ནི་སྐྱེ་ཚེ་འཁྲུལ་མེད་དུ་རྒྱ་ཆེ་བཞེས་པའི་སྤྲུལ་པའི་སྐུ་མཆོག་རྣམས་ནས་ཀྱང་། དང་པོ་ཀ་ཁ་ག་ང་ནས་བརྩམས་ཏེ་ཡི་གེ་ཀློག་སྦྱང་སེམས་བསྐྱེད་འཕགས་པའི་གང་ཟག་རྣམས་དང་ཁྱད་མེད་དུ་སློབ་དགོས་ཀྱི་འདུག་པས། གོང་ནས་དུས་ཡུན་ཕྱིན་པའི་ཡི་གེ་ཀློག་འདོན་བྱས་ནས་བསྐྱེད་རྫོགས་ཀྱི་རྣལ་འབྱོར་མ་བྱས་པར་ལུས་མི་ཉན་ཡིན་པས། ཆུ་ཚོད་ཐོ་ཙམ་ནས་དཔེ་ལ་མི་འགྱུར་བ་ཐུགས་བསྐྱེད་དང་མཐའ་འདུལ་རེ་ལ་ཅུང་ཟད་ལྷུག་དགོས་སམ་སྙམ་མོ། དེ་ལ་ད་རེས་ཀྱི་སྐབས་སུ་འཆད་ཀྱི་འཕོ་བ་འདི་ནི་ཐ་མལ་པ་འདུ་ཤེས་གསུམ་ལྡན་གྱི་འཕོ་བ་བ། མནའ་སྐྱེལ་བླ་མའི་འཕོ་བ་ཞེས་བྱ་སྟེ། དེ་ནས་བཤད་རྒྱུན་ལས། འདའ་ཀ་འོད་ཀྱི་གོང་བུ་སྒྲ་ཡི་འཕོ་ཞེས་པ་དང་ཡང་མཐུན། འདི་ལྟ་བུའི་འཕོ་བ་འདི་རྟོགས་པ་མཆོག་ལྡན་གྱི་གང་ཟག་ལ་ནི་མི་དགོས་ཏེ། དེ་འདྲ་སྟེ་དེ་ལས་འཆི་བ་ཞེས་བྱ་རྣམ་རྟོག་དེ་ཁ་ཏའི་གནས་སུ་འཁྲིད་པར་བྱེད་ཅེས་དང་། གཞན་ཡང་འཆི་བ་འཆི་བ་ཞེས་བྱ་བ་རྣལ་འབྱོར་སངས་རྒྱས་བྱ་བ་ཡོད་ཅེས་གསུངས་པ་ལྟར། ཚེ་འདིར་བཙན་ས་ཟིན་པའི་གང་ཟག་ཀུན་གྱི་རང་དབང་ཐོབ་པ་རྣམས་ནི་འཆི་བ་ལྟར་སྣང་ཡང་། ད་ལྟ་གནས་གཅིག་ནས་གཅིག་ཏུ་འགྲོ་བ་ལྟ་བུ་ལས་མེད་ལ། བསྐྱེད་རྫོགས་ཀྱི་གནད་ལ་གོམས་པ་རྣམས་ནི་སྔར་བཤད་པ་ལྟར་སེམས་ཀྱི་བར་དོའི་ཉམས་ལེན་དུ་གྱུར། སྐུ་གསུམ་དུ་འཕོ་བ་ཡིན་ནོ། དེས་ན་ཇི་སྐད་དུ། ལམ་སྦྱངས་པ་མེད་ན་འཕོ་བའི་ཚུལ་གསུངས་པ་ལྟར་ལམ་བརྟན་པ་མ་ཐོབ་པའི་རིགས་ཅན་དང་གང་ཟག་སྡིག་པོ་ཆེ་ལ་སོགས་པ་གནས་འདི་སྡིག་པ་ཆེ་ལ་སོགས་པ་ལ་གནས་འདི་དགོས་པ་ཡིན། འདི་ལྟ་བུའི་མན་ངག་དང་ལྡན་ན་ཇི་ཙམ་དུ་སྡིག་པ་ཆེ་ཡང་ངན་སོང་གི་སྐྱེ་སྒོ་ཁོག་ཡོད་ལ། མཚམས་མེད་པའི་ལས་ངན་བསགས་པ་ལྟ་བུ་མ་ཤི་སོང་ཐབས་སུ་འགྲོ་བ་རྣམས་དང་གདམས་པ་འདི་དང་འཕྲད་ན་ངན་སོང་གི་སྐྱེ་གནས་སུ་འགྲོ་མི་དགོས་ངེས་པ་ཡིན་ཏེ། རྒྱུད་ལས། ཉོན་གྱི་དགྲ་བོའི་བསད་པ་དང་མཚམས་མེད་ལྔ་ལས་བྱེད་པ་ཡང་འདི་ཡི་ལམ་གྱི་དོན་འགྲུབ་སྟེ། སྡིག་གི་གུས་པ་མི་འགྱུར་རོ་ཞེས་པ་ཡང་། བུ་ག་ཀུ་ཡི་གཏེར་སོགས་སུ་ཡིད་ཀྱིས་བསམས་ཏེ་འཕོ་བྱས་ན་སྡིག་གི་གུས་པ་མི་འགྱུར་ཏེ། དག་པའི་ཞིང་དུ་སྐྱེ་བར་འགྱུར་ཞེས་དང་། གཞན་ཡང་ཇི་སྐད་དུ། གནས་ཤིན་ཏུ་མི་དགེའི་རྒྱུ་ཅན་དུ། ཕ་མཚན་ལྡན་གྱི་བླ་མའི་ཞབས་དྲུང་དུ། ད་ལྟ་དཀར་གྱི་ལམ་ལ་འགྲོ་ཤེས་ན། མཚམས་མེད་པ་ལྔ་པོ་ཞེ་སྡང་དུ། ཞེས་གསུངས། དེ་ནས་ལམ་ཟབ་མོ་འཕོ་བའི་གདམས་པ་འདི་ནི་མ་དགོངས་པ་སངས་རྒྱས་པའི་ཆོས་སྡིག་པོ་ཆེ་སེམས་ཐག་ཏུ་ཐུག་པའི་གསང་བ་ཡིན་ཏེ། སངས་རྒྱས་རྡོ་རྗེ་འཆང་གི་ཞལ་ནས། ཉོན་གྱི་དགྲ་བོའི་བསད་པ་དང་མཚམས་མེད་ལྔ་པོ་བྱེད་པ་ཡང་། གདམས་པ་འདི་དང་འཕྲད་གྱུར་ན། དོན་འགྱུར་འདི་ལ་ཐེ་ཚོམ་མེད་ཅེས་དང་། ཨོ་རྒྱན་ཆོས་ཀྱི་ཞལ་ནས་ཀྱང་། སྒོམ་དེ་སངས་རྒྱས་ཀུན་ལ་ཡོད། མ་སྒོམ་ཆོས་ནི་ང་ལ་ཡོད་ཅེས་དང་། སྟོབས་ཆེན་ནཱ་རོ་པས་སྒོ་དགུ་འཁོར་བའི་རྩ་ཁུང་། ཅེས་སྒོ་གཅིག་ཕྱག་རྒྱ་ཆེན་པོའི་སྒོ། སྒོ་དགུ་སྐྱེ་མེད་སྒོ་གཅིག་ཤེས། ཐར་པའི་ལམ་ལ་ཐེ་མི་ཚོམ་ཞེས་དང་། ལྷོ་བྲག་མར་པ་ལོ་ཙཱའི་ཞལ་སྔ་ནས། ངས་ད་ལྟའི་དུས་ན་འཕོ་བ་དང་། སྦྱང་ཞིང་སྦྱང་ཞིང་ཡང་སྦྱང་། ཐ་མ་སྐྱེ་བ་མྱ་ངན་ལས། སངས་རྒྱས་ཞེས་པའི་བདེ་གཤེགས་ཡོད་ཅེས་དང་། རྗེ་བཙུན་དགྱེས་པ་རྡོ་རྗེས་ཀྱང་འཕོ་བ་མཐའ་འཇུག་གི་གདམས་ངག་འདི་གནས་བར་དོ་འདོན་པའི་ལམ་ཆེན་ཡིན། ལམ་འདི་དང་ལྡན་པའི་མི་ཡོད་དང་། སྲོག་ཐོག་དབུ་མ་ཚུད་པའི་མི་རེ་དེ། ཆོས་ཀྱི་དབྱིངས་སུ་སླེབས་པ་འདི་ཨེ་མ་ཧོ་ཞེས་གསུངས། དེ་ལྟ་བུའི་གདམས་པ་དེ་དང་པོ་སྦྱོང་བ་དང་ལས་སུ་སྦྱར་བ་གཉིས་ཡོད། དང་པོ་སྦྱོང་བ་ནི། ད་ལྟ་རང་ཉིད་ཀྱི་འཕོ་བའི་ཚུལ་ཞུས་ཏེ། ཡང་ནས་ཡང་དུ་སྦྱང་ཞིང་རྟགས་མ་ཐོན་གྱི་བར་དུ་འབད་པ་དེ་ཡིན། དེ་ཡང་ད་ལྟ་རང་ཉིད་ཀྱི་ལུས་རྩ་ལ། རྩ་རླུང་ཐིག་ལེ་ཆ་ཚང་གི་མ་ཉམས་ཤིང་དར་བའི་དུས་ན་འཕོ་བ་ལ་བརྟེན་ནས་དངོས་སུ་འཕོ་བ་ཅུང་ཟད་དཀའ་ཞིང་། ཚིག་གི་ཆོས་ལ་བབ་པའམ་ཚུལ་མིན་དུ་རྒྱུན་ཞུགས་པའི་ཆོས་ལ་ནི་འཁོར་སླ་བ་ཡིན་ཏེ། དཔེར་ན་ཆུ་ཐོག་དང་འབྲས་བུ་སོགས་དབྱར་ཁ་དར་ལ་བབ་པའི་དུས་ན་ནི་རྟོགས་དཀའ་ལ། སྟོན་ཀ་སྨིན་ནས་ལྷུང་ལ་ཉེ་བའི་ཚེ། གོས་འདྲ་ཙམ་རེ་དང་ལྷུང་བ་དང་འདྲ་བ་ཡིན་ནོ། དེ་ནི་ལུས་ལ་སྦྱར་བ་ནི་རང་ཉིད་ལ་འཆི་ལྟས་ཤིག་སྟེ་ཅིས་ཀྱང་མི་ལྡོག་པ་ཞིག་ཡིན། ཆར་ལ་སོགས་པ་འདི་ནི་དེ་བྱ་དགོས་སོ། དེ་ལས་གཞན་དུ་མི་རུང་སྟེ། དེ་ལས་ཀྱང་དུས་ལ་བབ་ན་འཕོ་བྱ་སྟེ། དེ་ནི་ལྷ་རྣམས་སད་པར་འགྱུར་ཞེས་གསུངས། དེ་ལ་སྤྱིར་ཐབས་མང་དུ་ཡོད་ཀྱང་གོ་བདེ་བའི་དབང་དུ་བྱས་ན་དབང་པོ་ལྔ་འབྱུང་བ་བཞི། ས་ཆུ་མཚོ་གསུམ་གྱི་ཐབས་རྣམས་ཡོད་པ་ལས་དང་པོ་ནི་རང་གི་སྔས་མགོ་ཤིང་ཏོག་ལྟ་བུ་ཡིན་ལ། དེ་དག་འདོམ་པ་གསུམ་པའི་སྐྲ་ལ་ནི་ནོར་བུ་ཇི་ལྟར་གསུངས་ལས་ཆུ་འགྲོ་ཐུབ་པའི་མེད་ན། མི་རྟག་ན་ལྔ་ཡི་ཤེས་པ་འགག་པ་ཡིན། དེ་ལྟར་མི་གཙང་གཞན་གྱི་སྣ་རྒྱུད་ཀྱི་སྲང་ལ་སོགས་པ་ལ་ཡང་སྦྱངས་ནས་གྲགས་པ་རྣམས་སྐྲ་དང་ཚིག་དང་ཚུལ་དུ་མི་ཤེས་པ་ཡིན། དེ་བཞིན་དུ་མིག་གི་གཟུགས་ལ་བལྟས་པས་ཀྱང་ལོང་ངེ་ལོང་ངེ་ཞིག་ལས་རང་བཞིན་ཅི་ཡིན་པ་མི་མཐོང་བའི་ཚེ་མིག་གི་ཤེས་པ་འགག་དེའི་ཚེ་ནི་མིའི་ཚེ་གཅིག་ཏུ་ལུས་ཀྱི་རེག་བྱ་ལ་སོགས་པ་མི་མྱོང་བར་འགྱུར་བའི་ཚེ། དེ་ནི་སེམས་མ་ཡིན་པས་འདི་གི་ངོ་སྤྲོད་གདབ་དགོས་ཤིང་འཕོ་བ་འདི་ཚོ་ཡོད་ན་འདི་གི་མ་མྱོང་བ་ཡིན། དེས་ན་ས་ཡི་ཁ་ས་ལ་ཐོན་པའི་ལུས་སྟོང་དུ་ལྷུང་བ་དང་། རི་བོའི་རྣམ་པ་ལྟ་བུ་ཕྱི་ནང་དུ་ད་ལྟ་མི་འཆི་ཁ་མ་འགའ་རེ་ང་ཡར་ལ་འཐེན་ཟེར་བ་དང་། ང་ཡི་སྙིང་འདི་མཐོ་རུ་ཆུག་ལ་སོགས། མཐོ་རུ་ཆུག་ལ་ཐོངས་ཟེར་བ་དེ་ཡིན། དེ་ནི་ཁྲག་གི་ཁང་ཐོད་ལ་ཐིམ་དུས་ཁ་དེ་དང་སྣ་ཆུ་ལ་སོགས་འཛག་དེ་ནི་དྲོད་ཀྱི་ཁང་མེ་ལ་ཐོན་དུས་ཁ་སྣ་ཐམས་ཅད་སྐམ་པ་དང་། ལུས་ཀྱི་དྲོད་མཐའ་ནས་བརྡོལ་ཏེ་ཁ་ཚིག་ལ་སྤྱི་བོ་ནས་རླངས་པ་ཐུར་རུ་ལོངས་པ་དེ་ཡིན། དབུགས་ཀྱི་ཁང་རླུང་ལ་ཐིམ་པའི་ཚེ། ནས་གྱེན་རྒྱུ་ཚུལ་དེར་མི་ཉག་ཆ་ལུས་ཀྱི་རླུང་སེམས་ཀྱི་སྟོང་འཛིན་གྱི་སྙིང་བ་འདི་ནི་དབུགས་ནང་དུ་བསྡུ་བྱ་ཞིང་དབུགས་ཀྱི་གཉིས་དབྱེ་བ་ནི་ལ་མིད་པ་དཀར་ནག་བརྗོད་དེ་དབུགས་ཕྱི་ལ་བསྐྱེད་པ་དེ་ཡིན། དེ་ནས་ལུས་ཀྱི་ཁྲོ་བ་དང་གི་སོ་སོར་འདུས་ཏེ་སྙིང་གཉིས་སུ་ཐབས་ཀྱི་སྡིག་པ་དང་རིམ་པར་བརྒྱབ་པའི་དབུགས་རིང་པོ་སོགས་ཕྱི་རོལ་ལ་འཕེན་ཞིང་སྤྱི་བོའི་ཐོག་གི་ཚེ་དེའི་དུས་སུ་སྤྱི་བོ་ནས་ཕར་ལས་ཐོབ་པའི་ཐིག་ལེ་ལྟར་བྱ། སྤྱི་རོལ་དུ་འདུས་པའི་ཕྱི་རྟགས་སུ་ནམ་མཁའ་གཡའ་དག་པ་ལ་ཟླ་འོད་ཕོག་པ་ལྟ་བུའི་དཀར་ཆ། ནང་ལྟར་དུ་ཤེས་པ་ལྟར་སྣང་དང་ལྡན་ཞིང་ཞེ་སྡང་གི་རྟོག་པ་སོགས་སུ་འགག་དེ་ནི་སྣང་བ་ཟེར་བ་ཡིན། སྐྱེ་བ་ནི་མ་ལས་ཐོབ་པའི་རང་རྟགས་འབར་ས་དེ་འདྲ་ཞིག་ཏུ་ཕྱི་རྟགས་སུ་ནམ་མཁའ་དཀར་ལ་ཉི་འོད་ཕོག་པ་ལྟ་བུའི་དམར་ལམ་ཆ། ནང་ལྟར་དུ་ཤེས་པ་དེ་རྣམས་ཀྱི་འདོད་ཆགས་ཀྱི་རྟོག་པ་བཞི་སྟོན་པ། དེ་ཤེས་པ་གསལ་བ་ཡིན། དེ་ནི་དཀར་དམར་གཉིས་གཉིས་སུ་འཕྲད་དེ། བར་དུ་རྣམ་ཤེས་གསུམ་ནི་ཕྱི་རྟགས་སུ་ནམ་མཁའ་གཡའ་དག་པ་ལ་སྟག་གི་ཆགས་པ་ལྟ་བུའི་ནག་རང་ནང་རྟགས་སུ་ཤེས་པ་མི་རྟོག་པའི་ཉམས་འཆར་ཞིང་དེ་ནི་ནག་ཐིམ་གྱི་རྒྱར་འགྲོ། དེ་ལ་མི་རྟོག་གསལ་བ་ཡིན། དེ་ནི་ཅུང་ཟད་རྒྱར་སོང་ནས་ནམ་མཁའ་རང་བཞིན་གྱི་རྐྱེན་གསུམ་དང་བྲལ་བ་ལྟ་བུའི་སྒྱུ་ལུས་ཀྱི་འོད་གསལ་བྲལ་བ་དེ་རང་ངོ་ཤེས་ནས་མཉམ་པར་བཞག་ན་རབ་ཆོས་སྐུའི་འཕོ་བ་ཞེས་བྱ་བ་ཡིན་ཏེ། བར་དོ་མེད་པར་འཚང་རྒྱ་བ་ཡིན། དེ་ནི་རིམ་པ་ཆོས་ཉིད་དང་སྲིད་ཀྱི་བར་དོ་སོགས་བྱ་བ་ཡིན་ཏེ། དེ་དག་སྔོན་གྱི་ཁྲིད་ཀྱི་ཁ་ལ་ཡིན་པས་འདི་མི་སྤྲོའོ། དེ་ནས་ནང་ལ་གོང་དུ་ཆུང་བ་དང་། འཕོ་བ་ལས་ལ་བཞག་པའི་དུས་མ་ནོར་བ་ནི་ཚེ་རིང་མ། ཚེ་རིང་ནང་བྱ་བའི་མགོ་བརྩམས་པའི་དུས་དེ་རུ་ཡོད་དེ། དེའི་དུས་སུ་ཚེ་འདིའི་ཞེན་པ་ཐོབ་པའི་དུས་ཀྱི། ད་རེས་འཆི་བ་འདི་བླ་མའི་གདམས་ངག་ལ་བརྟེན་ནས་དག་པའི་ཆོས་ཁང་དང་། རྩ་ཆེན་གྱི་མདའ་འཕངས་པ་ལྟར་འགྲོ་བ་ཡིན་པས་ང་རེ་དགའ་སྙམ་དུ་སོང་ཡང་། ཁྱེད་ཀྱི་དཔའ་ཞེས་མཐོ་བའི་ནུས་པ་སོགས་རང་གི་ཡུལ་ལ་གསར་དཀའ་སྟེ། གསར་འདེབས་ནུས་པའི་གྲོགས་ཡོད་ན་གསར་འདེབས་སུ་འཇུག་གང་ལྟར་ན་སྐབས་འདིར་སླར་བཞེངས་པ་ལྟར་ལམ་ཟབ་མོ་འཕོ་བའི་གདམས་པ་ལ་བརྟེན་ནས་གསལ་ཐབས་སུ་གོ་དགོས་པ་ཡིན། དེ་ལྟར་སྦྱོང་བ་དང་ལུས་ལ་སྦྱར་བ་གང་གི་ཚེ་ཡིན་དང་འདྲ། འཕོ་བའི་གདམས་པ་དངོས་པོ་འདིའི་རིམ་པ་ནི་རྟེན་བདེ་བ་ལ་རྡོ་རྗེ་སྲིན་མོ་སྟོང་ལ་སོགས་པའི་གཉིས་བྱ་ཞིང་ལུས་དྲང་པོ་བསྲང་། སྔོན་འགྲོ་བླ་མ་སྦྱངས་པ་ནས་བཟུང་སྟེ་བླ་མའི་རྣལ་འབྱོར་གྱི་བསྡུ་རིམ་དང་བཅས་ཕྱིའི་སྔོན་དུ་རྫོགས་པ་གསལ་ལ་རྒྱས་པར་བྱ། དེ་ནས་དངོས་ཀྱི་དམིགས་པ་ནི་རང་གི་ཡིད་ལུས་ཀྱི་སྐུ་ངོ་ནས་སྐད་ཅིག་རྡོ་རྗེ་རྣལ་འབྱོར་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས། ཞབས་གཉིས་མཉམ་པའི་འདོར་སྟབས་ཀྱིས་སྤྱན་གསུམ་ནམ་མཁར་གཟིགས། འཁོར་ལོའི་དཀྱིལ་འདིར་ཅུང་ཟད་ཞི་མ་ཁྲོ་བའི་ཉམས་རྟོགས་པ་ཞིག་བསྒོམ། ཕྱག་གཡས་མ་རིག་གཏི་མུག་གི་གཉིད་ལས་སློང་བའི་བསྟོད་པའི་འདྲ་མར་ཕྱིའི་ནམ་མཁའི་དབྱིངས་སུ་འཕྲོ་བ། གཡོན་དུག་གསུམ་གཏན་ནས་གཅོད་པའི་གྲི་གུག་སྐུར་སྟོན་པ། སྐུ་གཅེར་མོ་རིག་པའི་རྒྱན་དང་མེ་ཏོག་གི་ཕྲེང་དང་བཅས། སྣང་ལ་རང་བཞིན་མེད་པ་ཐ་མལ་གྱི་སྐུར་ཐོབ་པ་ལྟ་བུ་ཞིག་བསྒོམ། དེ་ཕྱི་ལུས་ཀྱི་སྟོང་ར་ཡིན། ཕྱིའི་དེ་ཡི་ལུས་ཀྱི་དབུས་དང་པོ་ནས་རྩ་དབུ་མ། ཁང་སྟོང་ནང་ཀ་བ་བཙུགས་པ་ལྟར་སྒོམ་དགོས་ཏེ། དེ་ཡང་གཡས་གཡོན་གང་དུ་ཡང་མ་གཡོ་བའི་ལུས་ཀྱི་དང་པོ་ན་ཡོད་པའི་དོན་གྱི་དབུ་མ་ཟེར་བ་ཡིན། དེ་ཡང་ཆོས་ཀྱི་འགྱུར་བ་མེད་པ་མཚོན་པའི་ཚིག་གིས་ཟིན་པ་གསུམ་པ་ལྟར་སྔོ་བ། བག་ཆགས་ཀྱི་སྒྲིབ་པ་ཟབ་པའི་ལྟར་པདྨའི་འདབ་མ་ལྟར་སྲབ་པ། མ་རིག་པའི་མུན་པ་སེལ་བའི་བརྡར་ཏིལ་མར་གྱི་མར་མེ་ལྟར་གསལ་བ། ལམ་དམན་པ་དང་ལམ་ལོག་པ་མི་འགྲོ་བའི་ཆེད་དུ་སྲིད་པའི་གདན་དུ་ལྟར་དྲང་བ་སྟེ། དེ་ནས་ཡེ་རང་བདེན་པ་མཐོ་རིས་དང་ཐར་པའི་ལམ་སྟོན་པའི་ཆེད་དུ། ཡང་ནི་གཙོ་བོ་ཚངས་པའི་བུ་ག་ན་རྒྱ་མཐོངས་ཁ་ཤར་ལྟར་ཧད་པོ་ཡོད་པ། འཁོར་བ་དང་ངན་སོང་གི་སྒོ་འགེགས་པར་མཚོན་པའི་མར་མེ། གཙོ་བོ་ས་གཞིའི་ཚོན་ན་ས་ཕུག་རྒྱུད་དུ་ཁ་སོན་པ། དེ་ལྟ་བུའི་ཕྱིའི་ས་དང་། དེ་ནང་རྩ་བའི་སྟོང་ར། རྩ་བའི་སྟོང་ར་ཡིན། དེ་ནས་རྩ་དབུ་མ་དེ་ཡི་ནང་སྙིགས་པའི་ཚེ་ན་སྙིགས་མ་དེ་ཉིད་འགག་པ་ལྟ་བུའི་ཚུལ་གྱིས་ཡོད་པ་དང་། དེའི་སྟེང་དུ་རླུང་གི་ཐིག་ལེ་རྒྱང་ཞགས་འགྱུར་བ་དང་ཚུལ་གྱི་རྣམ་པ་ཅིག་བསྒོམ། དེའི་སྟེང་དུ་རང་གི་སེམས་རྣམ་ཤེས་ཀྱི་ངོ་བོ་ཡི་གེ་ཧྲཱིཿ་དམར་པོ་རིམ་ཆགས་རིམ་ཆགས་ཚེ་རིང་དང་བཅས་པ་བར་དོ་རླུང་གི་འདབ་པ་དང་། འཕར་འདར་རེ་ལེ་ལེ་ཡོད་པ་དེ་ལྟ་བུ་ཞིག་བསྒོམ། དེ་རིག་པ་སེམས་ཀྱི་རྟེན་གྱི་ཡིན། དེ་ནས་རང་གི་སྤྱི་བོ་ཁྲུ་གང་ཙམ་གྱི་སྟེང་གི་ནམ་མཁའ་རྨ་བྱ་ཆེན་པོ་བདུད་ཀྱི་སྲིན་པོའི་རིན་པོ་ཆེའི་ཁྲི་ཡི་སྟེང་ན་ལྷ་ཚོགས་པདྨ་དང་ཉི་མ་ཟླ་བའི་གདན་སུམ་བརྩེགས་ཀྱི་སྟེང་ན་ངོ་བོ་ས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 ོའི་ཚོགས་ཀྱིས་བསྡུས་པའི་དང་ནི་སེམས་ཉིད་ཐུགས་ཀྱི་སྐད་ཅིག་སྐད་ཅིག་འདི་དཔལ་ལྡན་རྩ་བའི་བླ་མ་ཡིན་པ། མཉམ་པ་སངས་རྒྱས་བཅོམ་ལྡན་འདས་མགོན་པོ་དཔག་ཏུ་མེད་པ། ཕྱིའི་སྐུ་མདོག་དམར་པོ་པདྨ་རཱ་གའི་ལྷུན་པོ་ལ་ཉི་ཟླའི་འདབ་མས་འཁྱུད་པ་ལྟ་བུ་ཞལ་གཅིག་ཕྱག་གཉིས་སྙོམས་འཇུག་གི་ཚུལ་ན་འཆི་མེད་ཀྱི་བདུད་རྩི་གསོལ། སྤྱི་བོའི་མགྲིན་པ་འདོད་དགུ་སྤྲུལ་སྐུ་ཚངས་པ་སྤྱོད་པའི་ས་རུ། ལྟེ་བ་ཆོས་ཀྱི་ནོར་སོ་སོ་ཞིང་དབུ་ལ་ཐུགས་པ་དང་ཕྱག་ལ། ཕྱི་ནང་འཁོར་ལོ་ལ་སོགས་པ་མཚན་བཟང་པོ་སུམ་ཅུ་རྩ་གཉིས་དང་། རྡོ་རྗེ་བཟང་པོ་བརྒྱད་ཀྱིས་བརྒྱན་པ་འོད་དང་འོད་ཟེར་མུ་མཐའ་མེད་པ་འཕྲོ་བ། དེ་ལྟ་བུ་ཞིག་ས་ཡིན། དེའི་གཡས་སུ་རྒྱལ་བ་ཀུན་གྱི་ཡིད་ཀྱི་རང་གཟུགས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞིའི་དང་པོ་ནི་ཐུགས་ཀར་པདྨ་བཞག་གཡས་འོག་ནས་ཤེལ་དཀར་གྱི་ཕྲེང་བ་འདོན་པ། གཡོན་འོག་ནས་པདྨ་ཙཀ་རྒྱལ་བ་ནས་འཛིན་པའི་མེ་ཏོག་གི་འདབ་མ་སྙིང་རྗེ་ཆེ་བའི་བཀའ་ཤག་ད་པ་ལས་ཀྱི་གཡོན་དུ་ཟླ་བ་ཐམས་ཅད་ཀྱི་སོ་སོ་ནུས་པའི་དང་། གསང་བའི་བདག་པོ་ཕྱག་ན་རྡོ་རྗེ་སྐུ་མདོག་མཐིང་ཁ་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་སྣ་ཚོགས་སུ་འཛིན་པ། དེ་གཉིས་ཀའང་ལོངས་སྤྱོད་རྫོགས་པའི་རྒྱན་གྱིས་ཚུལ་གསུམ་གྱིས་སྤྲས་པ། དེ་འོད་དཔག་མེད་སེང་གེའི་མཐར་མི་གནས་པའི་བརྡར་རྡོ་རྗེ་སྐྱིལ་མོ་ཀྲུང་། དང་བྱམས་པ་ཉིད་འགྲོ་བའི་ས་སྒྲུབ་དང་། བྲལ་བའི་བརྡ་ཟབ། གཞན་པའི་རྟགས་ཀྱིས་བཞུགས་པ་གཙོ་བོ་དེ་སེམས་ཅན་མཐའ་སྐོར་དུ་ལམ་ཟབ་མོ་འཁོར་བ་འཇིག་པའི་བླ་མ་ཐམས་ཅད་དང་བྲལ་བ་སྤྲིན་ཕུང་འཁྲིགས་པ་ལྟར་བཞུགས་ནས་རང་གཞན་སེམས་ཅན་ཐམས་ཅད་ལ་བརྩེ་བའི་ཞལ་གྱིས་ཕྱོགས། འདུན་པའི་སྲིད་ཀྱི་རིགས་ཀྱི་དུས་ཐུགས་ཀྱི་དགོངས་ནས་རང་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ཏེ་དེ་སྲིད་ས་པའི་ཞིང་དུ་འཛིན། ཡབ་ཆེན་པོ་བཞུགས་པ་གསུམ་ལ་རང་ཉིད་ཡིད་བདེ་བའི་རྣལ་འབྱོར་མ་ཐོབ་ནས། སོ་སོའི་ནམ་མཁའ་གཟིགས་དེ་ཡི་ཁོང་རིམ་རྩ་དབུ་མ། སྣ་ཚོགས་མཚུངས་པའི་རྫོགས་པའི་ཕུང་པོ་ཟེར་ཞེས་གསལ་བཏབ། དེ་ནས་ཡིད་ཀྱི་ཡིད་ཀྱི་སྐད་ཀྱི་སྒོ་ནས་ལུས་བ་སྤུ་ཟིང་མིག་མཆི་མ་འཁྲུགས་པ་དང་བཅས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་དང་། སྐྱབས་པའི་སྐྱབས་ཀྱི་རྒྱལ་པོ་ཁྱེད། ཡོངས་ནས་བསོད་ནམས་བརྒྱ་དང་ཨེ་མ་ཧོ། ཡུལ་རང་སྣང་རྟེན་འབྲེལ་འོག་མིན་ན། སྟོང་ཉིད་ཀྱི་སྐྱེས་བུ་འདི་དག་སྟོན་པ་ཤོག་ཏོ། སྔོན་ཤོག་པར་ཐམས་ཅད་ཚང་བ་མཐར་སོང་། ཡུལ་ན་ལ་ཡུལ་མི་ཡུལ་མི་སྐྱེ་མཐར་སོང་། དེ་ཡི་ལམ་གྱི་ན་ལ་ཡུལ་སྐྱེས་བུ་འདི་དག་སྟོན་པ་ཤོག་ལན་གསུམ་གྱི་དེ་ལ་སྐྱེས་ཏེ་བླ་མ་དང་ལྡན་པ། འོད་དཔག་མེད་ལ་མི་ཡུལ་སྲིད་མ་འཁྲུགས་པ་ལྟ་བུའི་ངང་ནས་རིག་པ། སངས་རྒྱས་བསྟན་གྱི་རིགས་ཁོ་ན་ལ་བརྟེན་བཟུང་དེ་ནི་དཔའ་ཐོབ་ཀྱི་དེ་བསྟན་གྱི་ཐུགས་ནི་ལྷོད་ལྷོད་ཀྱི་ཚར་ལྔ་བརྒྱ་པ་དང་མཉམ་དུ་རིག་པ་བསྟན་གྱི་བསྟན་གྱི་ཡི་གེ་ཧྲཱིཿ་དམར་པོ་དེ། རླུང་གི་ཐིག་ལེ་དང་ས་ཡོམ་རྣམ་པ་ཅན་དེ། དེ་དེ་འདྲ་ཐལ་ལེ་དེ་དེ་ཐོག་དེ་ལྟར་སོགས་ཐམས་ཅད་ཁོ་བོར་ཐམ་པ་དང་མཉམ་དུ་ཧུར་གྱིས་གྱུར་ནས་དཔའ་ཆེན་པོའི་མདའ་འཕངས་པ་ལྟར། ཡར་ཏེ་སངས་རྒྱས་དཔག་མེད་ཀྱི་ཐུགས་ཀར་ཐིམ་པ་དང་། ཡང་མི་འདའ་རིགས་ལྟར་བདག་ལ་མི་དཔའ་ལྷ་དག་གི། རིགས་དག་ཡོན་ཏན་མ་ནི་ཅི་སོགས་ཀྱི། ལུགས་བཞིན་ལ། ས་བརྒྱད་ནི་པར་ཞིང་། ས་བརྒྱད་དེ་མར་འབབ་པའི་དམིགས་པ་སོ་སོར་ཡོད་དོ། འདིར་སོང་། འདིར་ས་བརྒྱད་ནི་མར་འབབ་ཏུ་མེད། ཡང་སེམས་ནི་འདི་པོ་དཔག་ཏུ་མེད་པ་དང་ནི་གསོལ་བ་འདེབས་སོ། ནི་གསོལ་བ་འདེབས་པ་དང་ས་ཐོབ་སོགས་སྔར་ལྟར་གྱི། ཡོད་ཀྱང་བྱམས་པ་དང་དེ་ནས་ཡང་དོན་ལྡན་གྱི་སེམས། དེ་ལྟར་བཀའ་དྲིན་ཆེ་བ་ལན་བདུན་གསུམ་ལ་སོགས་པའི་མཐར་དཔེ་དོན་མི་རྟག་སངས་རྒྱས་ཀྱི་གོ་བ། རྒྱ་ཆེན་མ་རྟོགས་པའི་མི་བརྗོད་པ་ལྟར་གྱིས་སོ། ཡང་སངས་རྒྱས་ཀྱི་བཀའ་སངས་རྒྱས་དཔག་མེད་ལ་ཕྱག་འཚལ་ལོ། ཨོ་རྒྱན་པདྨ་འབྱུང་གནས་ལ་སོགས། དེ་བཞིན་རྩ་བའི་བླ་མའི་ཐུགས་སུ་བཀའ་བརྒྱུད་པ་བརྒྱུད་པའི། བརྒྱུད་པ་བརྒྱུད་པའི་བླ་མའི་བླ་མ་དང་། ས་ཡང་འཕོ་བ་མྱོང་བ་ཞིག་ཡིན། འོན་ཏེ་ཡང་འཕོ་བའི་ཁ་ཟས་སྒྲུབ་པར་བྱིན་གྱིས་རློབས། ད་དུང་འདི་ནི་སྟོན་པའི་དྲི་མ་རྒྱ་ཆེན་པོས་སེལ་བར་བྱིན་གྱིས་རློབས། ཀྱེ་ངའི་སེམས་ཀྱི་དྲི་མ་ལ་རྒྱ་ཆེན་པོས་སེལ་བར་བྱིན་གྱིས་རློབས་ཞེས་པ། ངས་སེམས་ཅན་གྱི་དཔའ་ཐུབ་སོ། སྔར་ལྟར་དེ་ག་ཇི་ལྟར་དྲན་པ་བཞིན་ནོ། ཡང་བཅོམ་ལྡན་འདས་ཀྱིས་ཞེས་པ་སོགས་སྔར་ལྟར་དང་རྣམ་ཤེས་ཀྱི་འཕོ་བ་ལྟ་ཡི་ནི་བདུད་རྩི་གསོལ་འདེབས་ཨེ་མ་ཧོ་ཆེན་པོའི་མི་ཚོར་བ་རྣམས་ལ་དང་། དེ་རྗེས་ཆེན་པོ་ས་དང་དེ་བཞིན་དུ་ད་དུ་ཚེ་གཅིག་གི་ཤིང་ལ་གསོལ་བ་འདེབས་ལ་སོགས། ས་ཡང་འཕོ་བ་མྱོང་བ་ཞིག་ཡིན་ལོ་ལོག་སོ། ཉོན་ཅིག་ཅིག་ཡིད་ཀྱིས་ཤེས་ཏེ། མ་ཤེས་ཏེ་ཅིག་ཅིག་བདག་ཏུ་མ་ཤེས་ཅིག་ཅིག་ཅིག་ཆེ། མ་ཤེས་ཏེ་ཅིག་འཕོ་བར་བྱིན་གྱིས་རློབས་ཡང་ཟེར་ནས། ཚིག་དང་རྒྱུད་ན་ཡང་བསྐྱར་དང་དཔའ་ཐུབ་དང་ལྷ་དང་ཡུལ། དོན་དུ་རྒྱུད་ན། ཆོས་ཉིད་པོ་འདི་བློ་ཁེལ་ཤེས་ཤེས་ཀྱི་ཐེག་ཆེན་མ་ཡིན་པས། དེ་འཛིན་གྱི་མི་ཡིན་པ་ནི་སྒྲིབ་པ་མི་འབྱུང་བ་གཙོ་བོ་ཀུན་རིན་པོ་ཆེ་དང་། སྒོ་ཐེག་སོགས་ནས་བརྒྱུད་པའི་ཐུགས་རྗེ་རྡོ་རྗེ་རིན་པོ་ཆེ་ལ། གཙོ་བོ་ཀུན་འདུས་སུ་བཞུགས་པ་དེའི་སོ་སོར་དང་། རྗེ་བླ་མས་ཀྱང་གསུངས་པར་འདུག་ལ། འོན་ཀྱང་ཐུགས་རྗེ་རིན་པོ་ཆེ་ལ། དག་པོ་ནི་བདུད་ཀྱི་བཀའ་དྲིན་གྱི་འཁོར་ལོའི་མཐུ་ཆེན་དང་ཡིད་ཀྱི་འཁོར་ལོའི་ནང་དུ། བདུད་ཀྱི་རྒྱུད་མར་བྱོན་ནས་གསུངས་པའི་དོན་ཡོད་མེད་དུ་རྗེ་བླ་མས་སོ་སོར་མེད་དེ། གང་ལྟར་ཡང་། འདི་སོགས་མི་འདྲ་བ། མི་འདྲ་བ་ཐམས་ཅད། རིམ་སོགས། མི་རིགས་སོགས་ལ་ཁྱད་པར་མེད་པའི་ཁྲིད་རྒྱུན་ཆུ་བོ་གཅིག་འདྲེས་སུ་སོང་བ་ངེས་ཏེ། སྐྱབས་རྗེ་རྡོ་རྗེ་རིན་པོ་ཆེའི་དྲུང་ནས་རྗེ་བླ་མའི་ལན་གྲངས་ཚང་མའི་ཐོག་མར་སྟོན་པ་ཞེས་རྗེ་བླ་མ་ནས་འཕོ་ཁྲིད་ཐོབ་པ་རྣམས་ཀྱིས་ཀྱང་བཀའ་བརྒྱུད་ཀྱི་འཕོ་བ་ཡང་མ་ཐོབ་པར་བྱས་ནས་རྒྱུན་དུ་སུ་བསྟེན་ཀྱང་ཆོག་པར་སེམས་སོ། བཅོམ་ལྡན་འདས་མ་འདི་ཉིད་ཀྱང་དུས་ཀྱི་སྒྲིབ་པ་དག་མ་ཡིན་ཡང་གང་ལྟར་ཡང་གཞན་རྣམས་དང་ཅུང་ཟད་མི་འདྲ་ཙམ་དུ་འདུག་པས་འདིར་རྒྱལ་བའི་གསུང་རྒྱུན་དག་བྲིས་པ་ཡིན་ནོ། ཡང་ན་ཆོས་འཕོ་ལུང་གི་དུས་རྗེ་བླ་མས་མང་ཚོགས་ལ་གསོལ་བ་བཏབ་པའི་དུས། འདི་ན་མ་ཤེས་ཚེ་ཡི་དུས་ཀྱི་ཚེ་ཞེས་གསུངས། སྲོལ་ཡོད་པ། གསུངས་སྲོལ་ཡོད་ལ། བརྡ་མ་འཕྲོད་པར་བཟུང་ནས་ད་ལྟ་ཁ་ཅིག་གིས་འདི་མ་ནང་བཞིན་དང་འདི་ནི་ནང་བཞིན་སོ་སོའི་འདོད་པ་ནི་སོ་སོའི་མ་རག་གང་འདུག་མ། དེ་ལྟར་ཡང་དང་ཡང་དུ་སྦྱངས་པ་སོང་ནས་མཐར་འཇོག་པ་ཀུན་ཉིད་དབྱིངས་སུ་རྒྱས་འདེབས་ཀྱི་ཆེད་དུ། ཚེ་ལྔ་དྲུག་སོ་བརྒྱད་ཀྱི་གནས་ལུགས་སྤྲོས་པ་དང་བྲལ་བའི་ངང་དུ་མཉམ་པར་བཞག་ཡང་ནས་ཆོས་ཕྱིར་དུ་གྱི་སྤྱོད་པའི་བླ་མ་ཐམས་ཅད་གཙོ་བོ་སོང་ན། སེམས་དཔའ་ཉིད་ཀྱང་དཔག་མེད་ལ་དོན་དཔག་མེད་བར་དུ་སོང་། རང་ལ་ཐིམ་པ་ནི་སྐད་ཅིག་གིས་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ། ཆོས་ཀྱི་བླ་མ་པ་ཤར་གྱི་ཕྱག་གཉིས་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་གཉིས་རྣམ་པར་གྱི་སྟེང་ན་འཆི་མེད་ཚེ་ཡི། འཆི་མེད་ཡེ་ཤེས་ཀྱི་བདུད་རྩི་གང་བའི་ཚེ་བུམ་དཔག་བསམ་གྱི་ཤིང་གི་ཁ་རྒྱན་ཅན་འཛིན་པ་སྐུ་ལ་ལོངས་སྤྱོད་རྫོགས་པའི་རྒྱན་གྱི་སྐུ་གཟུགས་ཀྱིས་བྲིས་པ་དེ་ལྟ་བུ་ཞིག་ལ། གང་ལ་ཨོཾ་སུམྦྷ་སིདྡྷི་སརྦ་དྷརྨ་སྭ་བྷཱ་ཝ། དེ་ལྟ་བུ་ཞིག་དགོངས་ལ་ཨོཾ་མ་ར་ཎ་འཛིན་ཏེ་གསོལ་བ་ཞེས་ཇི་ལྟར་དང་ཚེ་གཟུངས་སོགས་འདི་ཡི་ཚེ་ལ་མི་གནོད་ཅིང་རྟེན་འབྲེལ་གྱི་བདེན་པའི་ཚེ་གི་དང་བྱ་བ་ཡིན། ཡིན་ན་རྒན་ཤི་བོ་དང་འཆི་ཁ་མར་བཏབ་པ་དང་ད་ནི་ཤི་ཚེ་ལུས་ལ་སྦྱར་བའི་ཚེ། ལུས་ལ་སྦྱར་བའི་དུས་འདི་མི་དགོས། དེ་ལྟར་སྦྱངས་པའི་འཇོག་པའི་རྟགས་ཀྱང་གཞུང་ལས་མགོ་ན་ཆོས་ཟེར་སྲིད་པ་ཁྲོམ་འདབ་མ་ལྟར་གྱི་གྲུ་གསུམ་དུ་ཞེས་པ་ལྟ་བུའི་རྟགས་མ་ཐོབ་ཀྱི་བར་དུ། ཤེས་མི་ཐུབ་ཀྱི་སྦྱང་དགོས་པ་ཡིན་ནོ། འཇུག་ཏུ་ང་ཞིག་རྒྱ་ཆེ་ཆེ་ཅི་ཡི་སྨོན་ལམ་ལ་སོགས་པ་འདོན་པར་བྱའོ། དེ་ལྟར་ས་ལམ་འཕོ་བའི་ང་དམ་པ་འདི་ནི་སྤྱི་གཙུག་གི་རྣམ་གྲངས་ཡིན། ལྟར་དུས་ཡུན་རིང་དུ་བཟུང་མི་དགོས་པ། མི་དགོས་པ། དུས་ཡུན་རིང་དུ་བཟུང་མི་དགོས་པ། བདུན་ཕྲག་གཅིག་ཙམ་ལ་སྦྱངས་ན་ངེས་པར་ཁ་ཏོན་དུ་འབྱུང་ངེས། མ་བསྒོམས་པ་དང་དུ་སྐད་ཅིག་པ། ཡང་གསུངས་པ་ལྟར་ཡིན་པས། རྗེ་ཉེ་རང་བླ་ན་མེད་པ་འདི་ལྟ་བུ་ལ་ཐམས་ཅད་ཀྱིས་ཡི་རང་དུ་བྱ་བ། ཡང་རིང་དུ་རང་གི་མི་ཚེ་རོ་མགོ་ས་ཏོ་དུ་མ་ཤེས་མི་སྐད་ཀྱང་དུག་ལྟར་དུ་རྒྱ་དང་དང་ལ་ཐོག་ཐོག་གི་རིགས་ཅན་སྒྲུབ་པ་མི་ཡིན་པ་ཞིག་ཡིན་ནོ། མ་གཏོང་ཐམས་ཅད་ཀྱི་ཁྲོད་དུ། ཞེས་ཚིག་གི་མི་རིགས་སོ། སྔར་གོང་དུ་བསྟན་ཟིན་ནས་འདིར་འཕོ་བ་དངོས་ལ། སྒོ་གསུམ་བདེ་དགེ་རྩ་བ་གསུམ་རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ། ངོ་བོ་རང་བཞིན་གྲུབ་པའི་དཀྱིལ་འཁོར་ལ་བྱང་ཆུབ་སྙིང་པོའི་བར་དུ་ཞག་གསུམ་གྱིས། དཀོན་མཆོག་གསུམ་དངོས་བདེ་དགེ་རྩ་བ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་གྲུབ་པའི་དཀྱིལ་འཁོར་ལ་བྱང་ཆུབ་སྙིང་པོའི་བར་དུ་ཞག་གསུམ། དཀོན་མཆོག་གསུམ་དངོས་བདེ་དགེ་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་གྲུབ་པའི་དཀྱིལ་འཁོར། བྱང་ཆུབ་སྙིང་པོའི་བར་དུ་ཞག་གསུམ་གྱིས། མ་འོངས་རང་སྣང་ལྷུན་གྲུབ་དག་པ། བདེ་དགེ་ཚོགས་པ་རབ་ཏུ་དམར། དཀོན་མཆོག་གསུམ་དངོས་བདེ་དགེ་རྩ་བ་གསུམ། རྩ་རླུང་ཐིག་ལེ་རང་ངོ་བོ་རང་བཞིན་གྲུབ་པའི་དཀྱིལ་འཁོར་ལ་བྱང་ཆུབ་སྙིང་པོའི་བར་དུ་ཞག་གསུམ་གྱིས། ཨོ་མ་ཏོ་ན་ཨ་ཏི་པི་ཏི་རི་གི་གོ་ཨ་ལ་གོ་ཏི་ཏི་ཏི་ནི་ད་རེ་ད་ཡི་ཚོ་ན་སི་གི་ཏི་མེ་ཡི་ང་ནི་སི་གི་ཏོ་ཨོ་ན་སོ་ན་ཨ་ཏི་པི་ཏི་གོ་ཨ་ལ་གོ་ཏི་ཏི་ཏི་ནི་ཏོ་ར་རེ་ད་ཡི་ཚོ་ན་ཏི་མེ་ཡི་ང་ནི་སི་གི་ཏོ་ཨོ་ན་སོ་ན་ཨ་ཏི་པི་ཏི་རི་གོ་ཨ་ལ་གོ་ཏི་ཏི་ཏི་ནི་ཏོ་ར་རེ་ད་ཡི་ཚོ་ན་ཏི་མེ་ཡི་ང་ནི་སི་གི་ཏོ། ཨེ་མ་ཧོ་རང་སྣང་ལྷུན་གྲུབ་དག་པ་རང་བྱུང་བཀོད་པ་རབ་ཏུ་བདེ་བ་ཅན་གྱི་ནི་ཚེ་འདས་སྒྱུ་ལུས་བདེ་ཆེན་རྣམ་འགྱུར། ད་ཅི་ས་ནི་མ་ཟད་ཐུགས་རྗེ་ཅན་ནི་ཏོ་ད་བཞིན་དུ་ནམ་མཁའ་སྲིད་པའི་དེ་ཡི་གོང་བུའི་རྩ་བ་མ་སྦོམ་ཕྲ་མདའ་ནི་བརྩམས་པ། སྟོང་ཕྲག་འོད་ཀྱི་སྦུ་གུ་ཅན་ཡང་ནི་ཚངས་བུག་མི་སོགས་མ་ཎི་ལྟེ་བ་གསུམ་པ་ཡི་སྙིང་ག་ཏི་ཏི་ཤི་པི་རླུང་གི་ཐིག་ལེ་ལྗང་གུའི་སྟེང་རིག་པ་རི་ཡི་དམར་པོ་སྤྱི་བོ་ཐུགས་ཀ་དང་ཕྱིན་ཅི་སངས་རྒྱས་སྣང་བ་མཐའ་ཡས་སེམས་དཔའི་སྟོབས་ཀྱི་ཕུང་པོ་སོགས་ར་བྱུང་བ་འདི་ནི་དེ་ཉིད་ཤེས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་བྱུང་བ་འདི་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། འདི་ནི་ས་གསུམ་གྱི་མ་འོངས་ནི་རང་སྣང་དོན་གྱི་དབུ་མའི་ནང་། ཡེ་ཤེས་ཀྱི་རྒྱལ་པོ་འཁྲུལ་པའི་ཀློང་། ཤར་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མ་མ་ཡིན་ཐོག་མེད་ལུས། དཔལ་སངས་རྒྱས་སྣང་མཐའི་ངོ་བོ། ཕྱི་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་རོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། མི་མ་འོངས་ནི་རང་སྣང་དོན་གྱི་དབུ་མའི་ནང་། ཡེ་ཤེས་ཀྱི་རྒྱལ་པོ་འཁྲུལ་པའི་ཀློང་། ཤར་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མ་མ་ཡིན་ཐོག་མེད་ལུས། དཔལ་སངས་རྒྱས་སྣང་མཐའི་ངོ་བོ་དང་། ཡེ་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་ལོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། ཨེ་མ་འོ་ནི་རང་སྣང་དོན་གྱི་དབུ་མའི་ནང་། ཡེ་ཤེས་ཀྱི་རྒྱལ་པོ་འཁྲུལ་པའི་ཀློང་། ཤར་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མ་མ་ཡིན་ཐོག་མེད་ལུས། དཔལ་སངས་རྒྱས་སྣང་མཐའི་ངོ་བོ་དང་། ཡེ་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་ལོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། ཡེ་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་ལོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། ཡེ་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་ལོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། ཡེ་མི་དགོས་འབྱུང་བའི་སྲོག་འདས་ལམ་པ་འབྱུང་བ་བཞིན་དུ་ལོ། ཉི་མའི་བགྲོད་པ་བཞིན་དུ་ལོ། ཡིད་ཀྱི་བགྲོད་པ་བསམ་པ་དང་། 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 དེ་ནས་ཤེས་བྱའི་ཆོས་ཀྱི་བླ་མ་ཐམས་ཅད་ལས་གཙོ་བོ་སོགས་ལ་སེམས་དཔའ་ཉིད་ཀྱང་འོད་དཔག་མེད་ལ་ཐིམ། འོད་དཔག་མེད་འོད་དུ་ཞུ་ནས་རང་ལ་ཐིམ་པས། རང་ཉིད་སྐད་ཅིག་གིས་བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ་སེང་གེ་དམར་པོ་ཞལ་གཅིག་ཕྱག་གཉིས། ཞལ་གཅིག་ཕྱག་གཉིས་ཕྱག་གཉིས་རྡོ་རྗེ་གསུམ་དུ་བཞུགས་པ། ཕྱག་གཉིས་མཉམ་གཞག་གི་སྟེང་དུ་འཆི་མེད་བདུད་རྩིའི་བདུད་རྩི་བཀང་བའི་ཚེ་བུམ་དཔག་བསམ་གྱི་ཤིང་གི་ཁ་ཟས་ཀྱིས་འཛིན་པ། སྐུ་ལ་ལོངས་སྤྱོད་རྫོགས་པའི་རྒྱན་གྱིས་དུས་གསུམ་གྱི་མཆོད་པ་དེ་ལྟ་བུ་ཞིག་ཏུ་བསྒོམས་ལ། ཨོཾ་མ་ར་ཎ་འདོན་ཏེ་གསོལ་བ་ཞིང་། ལྷན་ཅིག་ཏུ་གསུང་བར་ཞུ། འདི་ནས་ཉིང་མཚམས་སྦྱོར་མ་ཐག་དག་པའི་ཞིང་མཆོག་བདེ་བ་ཅན། པདྨའི་སྙིང་པོ་སེང་གེ། འཇིག་རྟེན་སྐྱེ་བ་ལེན་པར་ཤོག། པདྨ་འདམ་གྱིས་མ་གོས་པར། སྲིད་གསུམ་དྲི་མས་མ་གོས། སྲིད་པའི་པདྨོ་ལས་བྱུང་བའི། བདེ་བ་ཅན་དུ་སྐྱེ་བར་ཤོག། དེ་ལྟར་དལ་འབྱོར་རྙེད་དཀའ་བ་ལ་བསམས་ནས། དལ་བའི་རྟེན་ལ་སྙིང་པོ་བླང་། ད་འདི་ནས་ཁྱེད་ཀྱི་སྐབས་སུ། དེ་ནས། ཐུན་མོང་ཕྱི་ཡི་སྔོན་འགྲོ་དྲུག། ཐུན་མིན་ནང་གི་སྔོན་འགྲོ་དྲུག། དེ་ནས་འཕོ་བའི་ཁྲིད་དང་བཅས་ཏེ། དེ་ཐམས་ཅད་ཡོངས་སུ་རྫོགས་ནས། དེ་ནས་དེ་ལྟར་འཆད་པའི་གི་ཚུལ་གང་ཡིན་པ་དེ་ཉིད་ལ། དེ་ལྟར་དལ་འབྱོར་རྙེད་དཀའ་བ་ལ་བསམས་ནས་དལ་བའི་རྟེན་ལ་སྙིང་པོ་བླང་། ཚེ་མི་རྟག་པའི་ཚུལ་ལ་བསམས་ནས་བརྩོན་འགྲུས་ཀྱི་རྟག་ཏུ་བྱ། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས་ངེས་འབྱུང་དང་སྙིང་རྗེའི་བློ་སྐྱེ། རྒྱུ་འབྲས་ཀྱི་རྣམ་གྲངས་ཤེས་ནས་དགེ་སྡིག་ལ་སྤང་བླང་བྱ། ཐར་པའི་ཕན་ཡོན་དྲན་པས་བདེ་འགྲོ་ལ་འདོད་པ་སྐྱེ། ཡང་དག་པའི་དགེ་བའི་བཤེས་གཉེན་ལ་བསྟེན་ནས་དགོངས་སྤྱོད་བསླབ་པ་སྟེ། ཐུན་མོང་ཕྱི་ཡི་སྔོན་འགྲོ་ཁྲིད་སྐོར་དྲུག་དང་། དཀོན་མཆོག་གསུམ་ལ་གསར་དུ་བཟུང་ནས་ཐར་པའི་ལམ་གྱི་རྟེན་གྱི་བཅའ། རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་རྒྱལ་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུའི་ཁུར་བོར། རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་བརྟེན་ནས་ཉེས་པ་ཐམས་ཅད་ཀྱི་རྩ་བ་སྡིག་ལྟུང་གཉེན་པོ་སྟོབས་བཞི་པའི་སྒོ་ནས་བཤགས། སྐུ་གསུམ་གྱི་ཞིང་ཁམས་མཎྜལ་དུ་ཕུལ་ནས་ཡོན་ཏན་ཐམས་ཅད་ཀྱི་རྩ་བ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། ཡན་ལག་ཐམས་ཅད་ཀྱི་འབྱུང་གནས་བླ་མ་ལ་གསོལ་བ་བཏབ་སྟེ་རྟོགས་པའི་ཆོས་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེད་པར་བྱེད་པ་སྟེ། ཐུན་མིན་ནང་གི་སྔོན་འགྲོ་ཁྲིད་རྐང་ལྔ་དང་ཀུ་ས་ལི་ཚོགས་བསགས་ནི་མཎྜལ་གྱི་ཁོངས་སུ་བསྡུས་ནས་དེ་ལྟར་ཁྲིད་རྐང་ལྔ་དང་། ལམ་མཐར་མ་ཕྱིན་པ་འཆི་བ་ཐོབ་པར་དུ་བྱུང་ན་དག་པའི་ཞིང་དུ་མཚམས་སྦྱོར་བ་འཕོ་བ་མ་བསྒོམས་སངས་རྒྱས་ཏེ་ཁྱོན་ཁྲིད་རྐང་12ཡིན་ལ། དེ་དག་ཀྱང་སྔོན་འགྲོ་བློ་ལྡོག་བཞི་དང་ཐར་པའི་ཕན་ཡོན་ལ་བརྟེན་ཏེ་བློ་ལྡོག་བཞི་ཞེས་བྱ་བ་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་། དེའི་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་དང་བཅས་ཏེ་བློ་ལྡོག་རྣམ་པ་བཞི་དང་ཐར་པའི་ཕན་ཡོན་ལ་བརྟེན་ནས་བཅོས་མ་མ་ཡིན་པའི་གི་ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་སྐྱེས་ཏེ་ལམ་ཐམས་ཅད་ཀྱི་སྒོ་ཕྱེ། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་དགེ་བའི་བཤེས་གཉེན་བསྟེན་ཏེ་ལམ་གྱི་རྟེན་འབྲེལ་བསྒྲིགས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་གང་ཡིན་པ་དེ་ཉིད་ཀྱིས་ལམ་ལ་འཇུག་ཚུལ་གྱི་གཞི་བཟུང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཕྱིན་དྲུག་གི་ལམ་ལ་བསླབས་ནས་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་ལམ་ཡང་དག་པ་ལ་ཁྲིད་པར་བྱེད་པ་སྟེ། ཁྲིད་པར་བྱེད་པ་སྟེ་ད་འདིའི་སྐབས་སུ་དེ་ལྟར་གསུངས་པ་ཡིན་ལ། ཆོས་ཐུན་གཞན་དུ་སྣང་བ་གསུམ་གྱི་སྒོ་ནས་ཁྲིད་པ་དང་། དེ་མ་དག་པའི་སྣང་བ་དང་། ང་ཚོ་སྣང་བ་གསུམ་གྱི་སྒོ་ནས་ཁྲིད་པ་དང་། དེ་ནས་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་དང་བཅས་ཏེ་སྐྱེས་བུ་གསུམ་གྱི་སྒོ་ནས་ཁྲིད་པ་དང་། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་སྒོ་ནས་ཁྲིད་པ་དང་། ཕྱག་ཆེན་མདོ་ལུགས་སུ་ཁྲིད་པ་གྲགས་པ་ལ་སོགས་པ་ཐམས་ཅད་ཀྱི་ལམ་ནས་ཡོངས་སུ་རྫོགས་པ། འདིའི་སྐབས་ནས་བཤད་པའི་ཁྲིད་ཀུན་བཟང་བླ་མའི་ཞལ་ལུང་གི་སྐབས་ནས་བཤད་པ་འདི་ཙམ་གྱིས་འགྲིག་པ་ཡིན་ལ། ཐ་བླ་ན་མེད་པའི་གི་མདོ་ཆེན་དང་སྡིག་པ་སྦྱོང་བའི་གི་ཐ་བླ་ན་མེད་པའི་གི་རྡོ་རྗེ་སེམས་དཔའི་སྡོམ་རྒྱུན་དང་། མཎྜལ་ལ་བརྟེན་པའི་གི་བསགས་སྦྱང་གཉིས་དང་། རྡོ་རྗེ་སེམས་དཔའི་གི་སྡོམ་རྒྱུན་ལ་བརྟེན་ནས་སྡིག་པ་སྦྱོང་བ་དང་མཎྜལ་ལ་བརྟེན་ནས་ཚོགས་བསགས་པ་ལ་བརྟེན་ཏེ་བསགས་སྦྱང་གཉིས་དང་། ཟབ་མོའི་བྱིན་རླབས་ཀྱི་གསང་སྔགས་བླ་མའི་རྣལ་འབྱོར་ཏེ། བླ་མའི་རྣལ་འབྱོར་གྱི་ཁྲིད་དང་བཅས་ཏེ་རྣམ་པ་གསུམ་དང་། མ་བསྒོམས་པ་སངས་རྒྱ་བ་འཕོ་བའི་གི་གདམས་པ་དང་བཅས་ཏེ་བཞི་པོ་རྣམས་ནི་ད་འདི་ལྟ་བུའི་བཞི་པོ་དེ་རྣམས་ནི། ཆོས་ཚུལ་གཞན་གྱི་གནས་སྐབས་སུ་མེད་པ། སྣང་བ་ཙམ་གྱི་སྒོ་ནས་གྲུབ་པ་དང་སྐད་ཅིག་ཙམ་གྱི་སྒོ་ནས་གྲུབ་པ་དང་རྩ་ཤེས་མདོ་ལུགས་སུ་གྲུབ་པ་སོགས་དེ་དག་གི་ནང་དུ་མེད་པའི་གི་ཆོས་ཚུལ་འདི་ཡི་ཁྱད་པར་གྱི་ཆོས་བླ་ན་མེད་པ་ཡིན། ད་ལྟ་ཡང་སྙིང་ཐིག་རྡོ་རྗེ་སྙིང་པོའི་ལམ་གྱི་དངོས་གཞི་ཐུན་མོང་མ་ཡིན་པའི་སྒོ་འཇུག་པ་ལ་ནི། ཁྱད་པར་གྱི་སྔོན་འགྲོའི་སྒོ་ནས་སྐུ་གསུམ་གྱི་སྣ་ཁྲིད་པ། སྦྱོང་བྱེད་རྣལ་འབྱོར་ལ་བསླབ་པ་ཞེས་བྱ་བ། ཚན་རིག་གི་སྣ་ཁྲིད་པ། ལུས་ངག་ཡིད་གསུམ་སྦྱོང་བ་ཞེས་བྱ་བ། ད་ཁྱོད་ཡེ་ཤེས་ལ་ནི་གི་སྐབས་སུ་བྱེད་པའི་གི། ཁྲིད་སྦྱོང་སྟེ། ཡེ་ཤེས་ལ་ནི་གི་སྐབས་ཀྱི་སྔོན་འགྲོའི་ཁྲིད་སྦྱོང་དེ་རྣམས་ཐམས་ཅད་སྔོན་དུ་འགྲོ། དེ་ནས་དོན་གྱི་ངོ་སྤྲོད་རིག་པ་རྩལ་གྱི་དབང་བསྐུར་ནས་རིག་པའི་བཀའ་དབང་གང་ཡིན་པ་དེ་ནི་བསྐུར་ནས་ལམ་ཁྲིད་དམར་བྱང་དུ་མཛད་པ་ཡིན་ནོ། དེ་ལྟར་སྔར་གོང་དུ་བཤད་པ་དེ་ཐམས་ཅད་ཀྱང་། འདིའི་སྐབས་སུ་བཤད་ཚུལ་གང་ཡིན་པ་དེ་ཉིད་ལ། ཚིག་གི་སྙན་ཆ་དང་། ཚིག་གི་སྡེབ་སྦྱོར་གཙོ་བོར་མ་བསྟན་པ། རྗེ་བླ་མའི་གསུང་སྒྲོས། རྗེ་བླ་མ་འདི་ནི་རྒྱལ་བའི་སྙིང་པོ་གི་གསུང་སྒྲོས། ཞལ་གདམས་ཀྱི་གསུང་ངག་རྗེ་བླ་མས་ཇི་ལྟར་གསུངས་པ་ལྟར་དུ། ཇི་ལྟར་ཡོད་པ་ལྟར་ལ་རང་ཚིག་གི་བསྲེ་བསླད་སྤོང་ཅི་ནུས་སུ་སྤངས་ཏེ། དཔལ་སྤྲུལ་རིན་པོ་ཆེ་ཁོང་གིས་རང་གི་ཚིག་གི་བསྲེ་བསླད་དེ་སྤོང་ཅི་ནུས་སུ་སྤངས་ཏེ། དེ་ནས་བླ་མའི་གསུང་སྒྲོས་ཇི་ལྟ་བ་བཞིན་དུ་གོ་སླ་བ་དང་སེམས་ལ་ཕན་པ་ཁོ་ན་གཙོ་བོ་བཏོན་ནས་བྲིས་ཤིང་། དེ་ལས་ཀྱང་མཚུངས་ལྡན་གྱི་ཞལ་གདམས་དམིགས་ཀྱིས་བཀར་ནས་གསུངས་པ་དུ་མ་ཡོད་པ་རྣམས། མཚུངས་ལྡན་གྱི་ཞལ་གདམས་དམིགས་ཀྱིས་བཀར་ནས་གསུངས་པ། གྲོང་ཆོག་པ་རྣམས་ཀྱི་དེ་ནི་སྦྱིན་བདག་གི་དེ་ནི་ཆ་སོགས་ཕུལ་བ་ལ་དེ་ནི་དེ་སོགས་ལུགས་ལ་སོགས་པ་ད་དེ་ལྟ་བུ་གི་མཚུངས་ལྡན་གྱི་ཞལ་གདམས་དམིགས་ཀྱིས་བཀར་ནས་གསུངས་པ་དུ་མ་ཡོད་པ་རྣམས་ཀྱང་། དཔལ་སྤྲུལ་རིན་པོ་ཆེ་རང་གི་ངག་དོན་ཐམས་ཅད་ས་བཅད་རིག་པ་མཁས་ལྡན་གྱི་ཚུལ་དུ་བཀོད་པ་ཡིན་ལ། བླ་མ་གི་ཐུགས་ནས་ཅི་འདྲ་གསུངས་ཟེར་ན་དེ་ཐམས་ཅད་ཁྲིད་ཡིག་གི་གོང་འོག་གི་ས་བཅད་རིག་པ་མཁས་ལྡན་གྱི་ཚུལ་དུ་བཀོད་པ་ཡིན་ལ། དེ་དག་ཀྱང་རྒྱས་བཤད་ལྟ་བུའི་མི་སྒོ་ནས་མི་གསུང་སྟེ། ད་དེ་ན་ཐམས་ཅད་ལ། སྐྱོན་མང་པོ་ཡོད་པ་དེ་རྣམས་ཐམས་ཅད་རྒྱས་བཤད་ལྟ་བུའི་གི་མི་སྒོ་ནས་མི་གསུང་སྟེ། ཁ་ནང་དུ་ལོག་ནས་རང་བཤད་ལྟ་བུའི་མེ་ལོང་དུ་བྱས་ནས། ཁྲིད་ཡིག་གི་ཁ་ནས་གསུངས་པའི་སྐྱོན་དང་མཚང་དེ་དག་རང་དང་རང་ལ་ཡོད་དམ་མེད་ལེགས་པར་བརྟག། མཚང་དེ་རྣམས་རང་ལ་ཡོད་པར་འདུག་ན། རང་མཚང་གི་སྐྱོན་ངོས་བཟུང་། མཚང་ཡུལ་ནས་ཁུར་ཏེ། ཡང་དག་པའི་གི་ལམ་ལ་བློ་ལྷན་སྐྱེས་འགྲོ་བ་ཞིག་ཏུ་རང་གིས་རང་རྒྱུད་འཁྲུད་དགོས་པ་ཡིན། ད་འདིའི་སྐབས་ནས་བཤད་པའི་མཚུངས་ལྡན་གྱི་སྐྱོན་ཟེར་ན་ཐམས་ཅད་རང་ལ་ཡོད་ན་ནི་སྐྱོན་ལ་སྐྱོན་ཡིན་པ། སྐྱོན་ལ་སྐྱོན་ཡིན་པར་ཤེས་ནས་སྤོང་བ་བྱེད་པ། སྤོང་བ་བྱེད་དགོས། ཇོ་བོ་རྗེ་ལྷ་ཁྲིད་ཀྱི་ཞལ་ནས་དགེ་བའི་བཤེས་གཉེན་གྱི་མཆོག་མཚང་ལ་རྒོལ་བ་ཡིན། དགེ་བའི་བཤེས་གཉེན་གྱི་མཆོག་སློབ་མ་གི་སྐྱོན་ཆེ་བས་ན། དེ་ནི་དེ་ལྟ་བུའི་གི་སྐྱོན་གང་ཡིན་པ་དེ་ནི་སྤོང་བྱེད་ཀྱི་མཚང་ལ་རྒོལ་བ་གང་ཡིན་པ་དེ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་འབེབས་པ་ཡིན། བླ་མའི་གདམས་ངག་གི་མཆོག་ནི་སློབ་མ་གི་དེ་ནི་ཐར་པ་དང་ཐར་ཕྱིན་ཆེན་པོའི་གི་ལམ་ལས་འགལ་བའི་གི་རང་བཞིན་ཅན་གྱི་དེ་ནི་མཚང་ཅི་ཡོད་ན་དེའི་ཐོག་ཏུ་འབེབས་པ་གང་ཡིན་པ་དེ་ནི་དེ་ནི་གདམས་ངག་མཆོག་ཏུ་གྱུར་པ་གང་ཡིན་པ་དེ་ནི་ཡིན། གྲོགས་ཀྱི་མཆོག་ནི་དྲན་པ་དང་ཤེས་བཞིན་ཡིན། བླང་དོར་གྱི་གནས་མི་བརྗེད་པའི་དྲན་པ་དང་། རང་གི་སྒོ་གསུམ་ལ་ཡང་ཡང་བརྟག་པའི་གི་ཤེས་བཞིན་གང་ཡིན་པ་དེ་ནི་གྲོགས་སུ་བྱས་ནས། དེ་ནི་དུས་ན་གནས་སྐབས་ཐམས་ཅད་དུ་ལམ་དང་མི་མཐུན་པའི་རང་བཞིན་ཅན་གྱི་བྱ་བ་དང་སྤྱོད་པ། ལུས་ངག་ཡིད་ཀྱི་སྐྱོན་གང་དང་གང་ཡོད་ན་དེ་ཐམས་ཅད་སྤོང་བྱེད་ཐབས་གང་ཡིན་པ་དེ་ནི་ཤེས་དགོས་པ་ཡིན། སྐུལ་མའི་མཆོག་དགྲ་བགེགས་དང་ན་ཚ་སྡུག་བསྔལ་ཡིན། དམ་པའི་ཆོས་སྒྲུབ་ཅིག་ཅེས་པའི་གི་སྐུལ་མའི་གི་མཆོག། དམ་པའི་ཆོས་ལ་སྐུལ་དགོས་ནི་རེད། དེ་ལྟ་བུ་སྐུལ་མའི་གི་མཆོག་ནི་དགྲ་བགེགས་དང་ན་ཚ་སྡུག་བསྔལ་ཡིན། དགྲ་བགེགས་ཀྱིས་རང་ལ་དེ་ནས་ན་ཚ་དང་སྡུག་བསྔལ་མཐོང་ཡོང་དུས་དེ་ནི་ད་ཆོས་སྒྲུབ་ན་མ་གཏོགས་དེ་གཞན་གང་བྱེད་དུས་ཀྱང་དེ་སྙིང་པོ་ཡོད་ནི་མ་རེད་བསམ་ནས་ན་ཚ་དང་སྡུག་བསྔལ་གང་ཡིན་པ་དེ་ཡིན། ཐབས་ཀྱི་མཆོག་སྐྱེ་སྐྱོན་མེད་པ་ཡིན། ཐབས་ཀྱི་མཆོག་གང་ཡིན་པ་དེ་ནི་སྐྱེ་སྐྱོན་མེད་པ། དེ་ནི་རིག་པའི་རང་ངོ་གང་ཡིན་པ་དེ་ནི་སྐྱོང་ན། དེ་ཐབས་ཀྱི་མཆོག་ཡིན་ཞེས་གསུངས་པ་ལྟར། གདམས་ངག་མཚང་ཐོག་ཏུ་ཕབ། ཆོས་དང་རང་སེམས་ཞེ་དྲག་ཤེས། རྒྱུན་དུ་རང་གི་སྒོ་གསུམ་ལ་ཡང་ཡང་བརྟག་དགོས་པའི་དོན་དག་གང་ཡིན་པ་དེ་ནི་དང་། མ་རེད། བླང་དོར་གྱི་གནས་མི་བརྗེད་པའི་དོན་དག་གང་ཡིན་པ་དེ་ནི་དང་། རང་གི་སྒོ་གསུམ་ལ་ཡང་ཡང་བརྟག་པའི་ཤེས་བཞིན་གྱིས་བཟུང་སྟེ། ལེ་ལན་ཐམས་ཅད་རང་ལ་བདའ་ཞིང་། ལེ་ལན་དང་སྐྱོན་ཐམས་ཅད་རང་ཐོག་ཏུ་ལེན་རང་ལ་བདའ་ཞིང་། ཀུན་རྟོག་ངན་པ་ཅི་རིགས་སྐྱེས་པ་ཚུན་ཆད། རང་གི་བསམ་པ་ལ་མ་དག་པའི་གི་ཀུན་རྟོག་ངན་པ་ཅི་རིགས་སྐྱེས་པ་ཚུན་ཆད་ཁ་ཡན་དུ་མི་གཏང་བར་རང་རྒྱུད་ཆོས་ཀྱིས་འདུལ་བ་ནི། རང་རྒྱུད་ཆོས་ཀྱིས་འདུལ་བ་ནི། གནད་དམ་པ་ཡིན་ནོ། རང་རྒྱུད་ཆོས་ཀྱིས་འདུལ་བ་གང་ཡིན་པ་དེ་ཉིད་ནི། དེ་ནི་ཆོས་འཆད་པའི་གི་སྐབས་དང་ཆོས་ཉམས་སུ་ལེན་པའི་གི་གནད་དམ་པ་གང་ཡིན་པ་དེ་ཉིད་ཡིན་ནོ། དེ་ལྟར་བྱས་ན་ཆོས་འདིའི་ནང་སྐབས་སུ་ཇི་ལྟར་གསུངས་པ་བཞིན་དུ། དེ་ནི། བྱ་བ་དང་སྤྱོད་པ་ཆོས་དང་མི་མཐུན་པ་ཐམས་ཅད་སྤང་། དེ་ནི་ཆོས་དང་མཐུན་པ་ཐམས་ཅད་ཉམས་སུ་ལེན་པའི་གི་ཚུལ་གྱི་སྒོ་ནས་ཆོས་ཚུལ་བཞིན་དུ་སྒྲུབ་པར་བྱས་ན། རང་དོན་རང་ལ་ཆེ། ཆོས་ཐོས་པ་ལ་བརྟེན་ནས་རང་གི་སེམས་ལ་ཕན། བླ་མ་བསྟེན་པ་ལ་བརྟེན་ནས་དེ་ནི་རང་ཉིད་གནས་སྐབས་དང་མཐར་ཐུག་གི་ཕན་བདེ་འབྱུང་བའི་ཚུལ་གྱི་སྒོ་ནས་དོན་གོ་བྱུང་བ་ཡིན་ཏེ། ཇོ་བོའི་ཞལ་ནས། ཕན་བཏགས་པའི་མཆོག་ཆོས་ལ་སྤྱོད་པ་ཡིན། གཞན་གྱིས་རང་ལ་ཕན་ཅིག་བཏགས་འོང་ན། ཕན་བཏགས་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་གང་ཡིན་ཞེ་ན། རང་ཉིད་ཆོས་ལམ་ལ་བརྩོན་ནས་སྤྱོད་པ་བྱེད་པ་དེ་ཕན་བཏགས་པའི་མཆོག་ཡིན། ཕན་ཐོགས་པའི་མཆོག་གང་ཡིན་པ་དེ་ནི་གང་ཡིན་ཞེ་ན། ཆོས་ལ་བློ་སྣ་བསྒྱུར་བ་ཡིན། ཕན་བཏགས་པའི་གི་མཆོག་ཆོས་ལ་སོགས་འོང་དུས། ཕན་ཐོགས་པའི་གི་མཆོག་བློ་སྣ་ཆོས་ལ་འགྱུར། ཆོས་ཉམས་སུ་ལེན་པར་བྱེད་པ། དེ་ལྟ་བུ་གང་ཡིན་པ་དེ་ནི་ཕན་ཐོགས་པའི་གི་མཆོག་ཡིན་གསུངས། མདོར་ན་ད་རེས་དལ་འབྱོར་གྱི་མི་ལུས་ཐོབ། བསྟན་འཛིན་གྱི་བླ་མ་དམ་པ་དང་མཇལ། ཟབ་མོའི་གདམས་ངག་ཐོབ། ཆོས་ཁྱད་པར་རང་དུ་ཉམས་སུ་བླངས་ནས། སངས་རྒྱས་རང་ལ་སྒྲུབ་ཏུ་ཡོད་པའི་སྐབས་འདིར། ཚེ་རབས་གཏན་གྱི་གཏན་གྱི་ཆོས་ཚུགས། ཚེ་རབས་གཏན་གྱི་ཆོས་ཚུགས་ན་ད་རེས། མ་ཚུགས་ན་ད་རེས། བློ་ལེགས་ན་ད་རེས། བློ་ཉེས་ན་ད་རེས། འདུན་མ་གཏན་ལེགས་དང་གཏན་ཉེས་ཀྱི་ས་མཚམས། ཚེ་གང་དུས་ཀྱི་ཐ་མ་ལན་གཅིག་ཡིན་པས་ན། རང་མགོ་ཉི་མ་ཆོས་ཀྱིས་བསྟན་ནས། དུས་རྟག་ཏུ་འཆི་བའི་གི་སྐུལ་མ་འདི། བྱ་མི་རྟག་པ་གང་ཡིན་པ་དེ་ཉིད་ལ་བློ་སྦྱོང་ནས། དེ་ནི་ནམ་ཞིག་གི་ཚེ་ན་བདག་འཆི་བར་འགྱུར་བ་དང་། འཆི་བ་དེ་ཡང་དུས་ནམ་གྱི་ཚེ་འགྱུར་བའི་ངེས་པ་མེད་པ། དེ་ནི་དེ་རིང་འཆི་དང་སང་ཉིན་འཆི། ད་ལོ་འཆི་དང་སང་ཕོད་འཆི་སོགས་ངེས་པ་མེད་པ། དེ་ལྟ་བུ་གི་ཚུལ་གྱི་སྒོ་ནས་འཆི་བའི་སྐུལ་མ་འདི། ཚེ་འདི་ཡི་བློ་སྣ་དང་། བརྩོན་འགྲུས་དང་སྲོག་དང་བསྟུན་ནས་དགེ་སྒྲུབ་དང་སྡིག་པ་ལ་འབད། མཚན་ཉིད་ཀུན་ལྡན་གྱི་བླ་མ་བསྟེན་ནས་ཅི་གསུང་དང་དུ་བླང་། བློ་སྙིང་བྲང་དང་དཀོན་མཆོག་གསུམ་ལ་གཏད་དེ། སྐྱིད་ན་དཀོན་མཆོག་གི་ཐུགས་རྗེ། སྡུག་ན་སྔོན་བསགས་ཀྱི་ལས་འཕྲོ་ཞིག་ཡིན། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ལྡན་པའི་ངང་ནས་ཉམས་ལེན་བསགས་སྦྱང་གཉིས་ལ་འབད་དེ། མཐར་ཐུག་མོས་གུས་དང་དམ་ཚིག་རྣམ་པར་དག་པའི་སྒོ་ནས། འཇིག་རྟེན་གྱི་བླ་མ་མཆོག་དང་ཐུགས་ཡིད་དབྱེར་མེད་དུ་འདྲེས་ཏེ། ཚེ་འདིར་བཙན་ས་ཟིན་པར་བྱ་ཞིང་། ཚེ་འདི་ལ་ཐར་པའི་བཙན་ས་ཟིན་པ། ད་ཕྱིན་ཆད་འཁོར་བ་མཐའ་མེད་ཀྱི་བར་དུ་འཁོར་བ་ལ་འཁྱམ་མི་དགོས་པ། དེ་ལྟ་བུ་གི་བཙན་ས་ཟིན་པར་བྱ་ཞིང་། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་བཙོན་ནང་ནས་འདོན་པའི་བློ་སྟོབས་ཀྱི་ཁུར་ཁྱེར་བ་ནི་གདམས་ངག་གི་གནད་ཐམས་ཅད་བསྡུས་པ་ཡིན་ནོ།